བསོད་ནམས་དབྱངས་ཅན་ལགས་ཐུགས་རྗེ་གནང་། རྣམ་པ་ཚོ་གཟའ་འཁོར་འདིའི་གནས་ཚུལ་ཆེ་ཤོས་གཅིག་ཨ་མི་རི་ཀས་སླར་ཡང་ཐའེ་ཝན་ལ་གོ་མཚོན་བཙོང་རྒྱུ་བྱས་པ་དེ་ཆགས་སོང་བས། དོ་དགོང་དཔྱད་ཞིབ་ནང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་དེ་དོན་གླེང་མོལ་ཞིག་ཞུ་གི་ཡིན། རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་ཨོ་བྷ་མའི་ཆབ་སྲིད་འཛིན་སྐྱོང་ལྷན་ཁང་གིས་གྲོས་ཚོགས་དང་བཀའ་བསྡུར་གནང་བའི་རྗེས། རྒྱ་ནག་གཞུང་གིས་ཁོང་ཚོའི་མངའ་ཁོངས་སུ་ཟླ་སྒྲིལ་བྱ་རྒྱུར་བརྩོན་པའི་ཐའེ་ཝན་ལ་སྲུང་སྐྱོབ་ཕྱིར་ཨ་སྒོར་དུང་ཕྱུར་6་དང་ཕྱེད་མན་ཙམ་མ་གནས་ཀྱི་མཚོན་ཆ་འཚོང་རྒྱུ་ཁས་ལེན་པ་གསལ་བསྒྲགས་བྱས་པ་དང་། འཕྲལ་མ་ཉིད་རྒྱ་ནག་གཞུང་གིས་ཨ་མི་རི་ཀ་དང་དམག་དོན་འབྲེལ་ལམ་རེ་ཞིག་གནས་སྐབས་མཚམས་བཅད། ད་དུང་ཚོང་ལས་ནང་ཨ་རིའི་ཚོང་པ་ཁག་ལ་ཉེས་ཆད་འགེལ་རྒྱུ་བརྗོད་བྱས་ངོ་རྒོལ་དྲག་པོ་བྱེད་བཞིན་པ་རེད། གནས་ཚུལ་འདི་ཚོས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་ཕྱོགས་ག་འདྲའི་ཅིག་ལ་འགྱུར་བཞིན་པ་ད་ལྟ་དཔྱད་ཞིབ་སྣ་ཚོགས་པ་ཐོན་བཞིན་པ་དང་། རྒྱ་ནག་གཞུང་ལ་ཐའེ་ཝན་ལ་མཚོན་ཆ་འཚོང་ན་རྒྱ་ནག་གཞུང་གི་བློར་བབ་རྒྱུ་མིན་པ་གསལ་པོ་ཤེས་བཞིན་དུ་ཨ་མི་རི་ཀས་ཐའེ་ཝན་ལ་དེ་ལྟར་བྱེད་དགོས་པ་ག་རེ་ཡིན་པ་ཟེར་ན། ཚེ་བརྟན་དབང་ཕྱུག་ལགས། 1979འི་ཟླ་བ་4་པའི་ནང་སྲིད་འཛིན་ཁར་ཊར་གྱི་ཁྲིམས་གཞིར་གྱུར་པའི་ཐའེ་ཝན་དང་ཨ་རིའི་འབྲེལ་ལམ་བྱེད་ཕྱོགས་ཀྱི་ཁྲིམས་གཞི་དེ་དོན་འཁྱོལ་བྱེད་པའི་ཆེད་དུ་རེད་པས། ཡང་ན་གནས་ཚུལ་གཞན་ཡོད་རེད་པས། ད་གནས་ཚུལ་གཅིག་གི་མང་པོ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་གཙོ་བོ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ཡིན་ན་ཐའེ་ཝན་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ད་ཅིག་ལོ་རྒྱུས་ལ་མར་ཕྱི་མིག་རེ་བལྟས་པ་ཡིན་ན་ཁོ་ཞེ་དྲག་རྙོག་དྲ་ཚ་པོ་ཅིག་རེད། དང་པོ་ཡིན་ན་ད་ཅིག་རྒྱ་ནག་དང་ཨ་མི་རི་ཀ་སྔ་མོ་ཡིན་ན་རྒྱ་ནག་དེ་ད་གོ་མིན་ཏང་གིས་ཟིན་པའི་སྐབས་ཡིན་ན་ཨ་མི་རི་ཀ་དང་ད་རྒྱ་ནག་གི་འབྲེལ་བ་དེ་ཞེ་དྲག་ཡག་པོ་རེད། དཔེར་ན་ཆ་བཞག་ན་དམག་ཆེན་གཉིས་པའི་སྐབས་དང་ཡིན་ན་ད་ཅིག་ཨ་མི་རི་ཀ་དང་རྒྱ་ནག་དེ་ཡིན་ན་མཐུན་ཕྱོགས་ཀྱི་རྒྱལ་ཁབ་བྱས་བྱས་ཡིན་ན་ཉི་ཧོང་ལ་དམག་མཉམ་དུ་རྒྱག་མཁན་གྱི་ད་མཐུན་ཕྱོགས་རྒྱལ་ཁབ་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཡིན་ན་ད་རྒྱ་ནག་རྒྱལ་ནང་དམག་འཁྲུག་བྱུང་བའི་སྐབས་ཡིན་ན་ཨ་མི་རི་ཀས་ད་གོ་མིན་ཏང་གི་རྒྱབ་ལ་ལངས་བྱས་ཡིན་ན་གོ་མིན་ཏང་ཕལ་ཆེར་དམག་གི་གོ་ལག་དེ་ཚོ་མང་པོ་ཞེ་པོ་ཅིག་ཡིན་ན་ཨ་མི་རི་ཀས་སྤྲད་བྱས་ཡིན་ན་འབྲེལ་བ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་རྗེས་ལ་ཡིན་ན་རྒྱ་ནག་གི་རྒྱལ་ནང་དམག་འཁྲུག་ནང་ལོགས་ལ་ཡ་ཡིན་ན་དམར་ཤོག་ལ་ཡ་རྒྱལ་ཁ་ཐོབ། ཨ་ནི་གོ་མིན་ཏང་སྲིད་གཞུང་དེ་ཡིན་ན་ཐའེ་ཝན་ཕྱིན་པའི་རྗེས་ལ་ཡིན་ནའི་མུ་མཐུད་བྱས་ད་མ་ཚང་དང་པོ་ནས་དམག་ག་ཚོད་དམག་ཆེན་གཉིས་པ་མཇུག་སྒྲིལ་བའི་རྗེས་ལ་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་པོ་བཙུགས་དུས་ནས་བཙུགས་མཁན་གྱི་རྒྱལ་ཁབ་གལ་ཆེ་ཤོས་རྒྱལ་ཁབ་ལྔའི་ནང་ནས་ཡིན་ན་རྒྱ་ནག་ཅིག་རེད། ད་འདིའི་སྐབས་ཀྱི་རྒྱ་ནག་དེ་ཡིན་ན་གོ་མིན་ཏང་ཆགས་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ཐའེ་ཝན་ད་ཕ་གིར་ཡ་གོ་མིན་ཏང་ཐའེ་ཝན་ཕྱིན་པའི་རྗེས་ལ་ཡིན་ནའི་ཨ་མི་རི་ཀས་ཕ་གིར་ཅིག་ག་ཚོད་རེད། ད་མུ་མཐུད་བྱས་ཡིན་ན་རྒྱ་ནག་ཟེར་དེ་ཡིན་ན་གོ་མིན་ཏང་སྲིད་གཞུང་དེ་བརྩི་མི་ཤེས། རྒྱ་ནག་མ་བརྩི་བྱས་བྱས་རྒྱུན་རིང་པོ་ཞེ་པོ་ཅིག་བསྡད་པ་མ་ཟད་ཡིན་ན་སྐབས་དེ་ཕལ་ཆེར་རྒྱ་ནག་གིས་ཐའེ་ཝན་དེ་ཟིན་མ་ཐུབ་ཡ་དེ་གཙོ་བོ་དེ་ཡིན་ན། ཨ་མི་རི་ཀས་ཕ་གིར་ཐའེ་ཝན་སྲུང་སྐྱོབ་བྱས་བྱས་ཡིན་ན་ཟིན་མ་ཐུབ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ལས་ཁོ་ལོ་རྒྱུས་འགྱུར་ལྡོག་ཞེ་པོ་ཕྱིན་བྱས་རྒྱ་ནག་རྒྱལ་ཁབ་དེ་ད་དམར་པོས་ཟིན་བསྡད་པའི་ས་ཆའི་རྒྱ་ཆེ་ཡོད་རེད། རྒྱལ་ཁབ་ཁོ་སྟོབས་ཆེར་འགྲོ་དུས་མཐའ་མ་དེ་ཡིན་ན་ད་འདི་ཁྱེད་རང་གསུངས་ནང་བཞིན་1979འི་ལོར་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཁར་ཊར་སྐབས་ཡིན་ན་ཐའེ་ཝན་དང་ད་གང་ལྟར་འབྲེལ་བ་དེ་བཅད། ཕྱི་འབྲེལ་འབྲེལ་བ་བཅད་བྱས་ཡིན་ན་རྒྱ་ནག་དམར་པོའི་གཞུང་ད་ད་ལྟའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ད་གཞུང་འབྲེལ་དེ་ཡིན་ན་བཙུགས་པ་རེད། ད་ཡིན་ན་དེ་བཙུགས་པའི་སྐབས་དེ་ཨ་ནི། ཐའེ་ཝན་དང་ཕྱི་འབྲེལ་འབྲེལ་བ་བཅད་ཡོད་པ་ཡིན་ན་ལས་ཐའེ་ཝན་ལ་ཡང་མུ་མཐུད་བྱས་ཡིན་ན་ད་ཅིག་གཞུང་འབྲེལ་རང་མ་ཡིན་པའི་བཟོ་ལྟ་ཅིག་རྣམ་པའི་ཐོག་ནས་ཡིན་ན་ཕ་གིར་ཕན་ཚུན་ད་ལས་ཁུངས་བཙུགས་ཡ་དང་ཚོང་ལས་བྱེད་ཡ་དང་ལྷག་པར་དུ་ན་ཐའེ་ཝན་ལ་ཡང་ཡིན་ན་ཅིག་གོ་ལག་བཙོང་ཡ་དང་གོ་ལག་བཙོང་ཡ་མ་ཟད་ཡིན་ན་ཐའེ་ཝན་གྱི་ཨ་ནི་བདེ་འཇགས་ལ་ཡང་ཡིན་ན་ཨ་མི་རི་ཀས་གང་ལྟར་ཅིག་སྲུང་སྐྱོབ་བྱེད་ཡ་དེ་ཡིན་ན་ཨ་མི་རི་ཀའི་རྒྱལ་ཁབ་རང་གི་ཁེ་ཕན་དང་མཚུངས་པ་ཅིག་ཡིན་ཟེར་བྱས་ཡིན་ན་སྐབས་དེ་ཡིན་ན་གྲོས་ཚོགས་ནང་བཞག་པའི་ཨ་མི་རི་ཀའི་ད་ཁྲིམས་གཞི་ཁོ་རའི་ནང་ལ་འཁོད་ཡོད་པ་འདྲ། བྱས་ཙང་དེ་ནས་བཟུང་བྱས་ཡིན་ན་ད་ལྟ་བར་དུ་ཡིན་ན་ད་ཐའེ་ཝན་ལ་ཡ་གོ་ལག་བཙོང་ཡ་ཙམ་མ་ཟད་ཡིན་ན་མཚམས་མཚམས་ཡིན་ན་རྒྱ་ནག་གིས་ཐའེ་ཝན་ལ་ཡ་ད་ཅིག་དམག་གི་འཇིགས་སྐུལ་བྱས་པའི་སྐབས་ཡིན་ན་ཨ་མི་རི་ཀས་ཕ་གིར་དངོས་གནས་རང་དམག་རྒྱག་དགོས་ཁེལ་ཡོད་མ་རེད་ལས་ད་ཨ་མི་རི་ཀས་ཕ་གིར་ཐའེ་ཝན་ལ་སྲུང་སྐྱོབ་བྱེད་རྒྱུའི་རྣམ་པ་ཐེངས་མང་པོ་བཏོན་ཡོད་རེད། ད་ཡིན་ནའི་ལས་ད་དེ་འདྲ་སོང་ཙང་ད། གཙོ་བོ་དེ་དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་འདྲ་ཅིག་འོག་ལ་ཡ་གོ་ལག་བཙོང་བ་དེ་ལས་ཡིན་ནའི་ལས་ད་ཡང་གོ་ལག་མཚམས་མཚམས་བཙོང་མཚམས་མཚམས་མ་བཙོང་བྱས་བྱེད་སྐོར་དེ་ཡིན་ན་སྐབས་འཕྲལ་ད་ག་རང་གི་ད་ག་ཚོད་རེ་ཅིག་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཡར་ལོས་ཡོད་མེད་སྐབས་དེ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་མཐོང་ཨ། བྱས་ཙང་ད་རེས་ཡིན་ན་ད་དེ་ཨ་མི་རི་ཀས་ཐའེ་ཝན་བཙོང་ཡ་དེ་ཕྱོགས་གཅིག་ནས་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ད་ཨ་མི་རི་ཀས་འདི་བཙོང་ཡ་འགན་ལེན་དང་ཁོའི་འགན་འཁྲི་ཡོད་པ་ཅིག་ཐོག་ནས་བཙོང་པ་ཡིན་གྱི་རེད། ཕྱོགས་གཞན་པ་ཅིག་ནས་ཡང་ད་རེས་ཁ་སང་ད་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ལ་ཡང་ཕྲན་བུ་ཅིག་ག་ཚོད་རེ་འགྱུར་ལྡོག་འགྲོ་བཞིན་པའི་གནས་ཚུལ་དེ་ད་ཡང་འབྲེལ་བ་ཆེན་པོ་ཞིག་ཡོད་ཀྱི་བསམ་གྱི་འདུག། ཨ་མི་རི་ཀ་དང་རྒྱ་ནག་བར་གང་ཅིའི་ཐད་ནས་ཕན་ཚུན་སོ་སོའི་ཁེ་ཕན་ཆེད་དུ་འབྲེལ་ལམ་ཡག་པོ་གཉིས་ཀ་ལ་དགོས་ཀྱི་ཡོད་རེད། སྲིད་འཛིན་ཨོ་བྷ་མས་ན་ནིང་སྲིད་འཛིན་གྱི་ལས་གནས་བཞེས་པ་ནས་རྗེས་རྒྱ་ནག་ལ་རྒྱལ་དོན་འཚམས་གཟིགས་དང་པོ་མ་ཕེབས་གོང་བོད་ཀྱི་འགོ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་རྒྱུ་ཕྱིར་འགྱངས་བྱས་པ་སོགས་རྒྱ་ནག་གཞུང་དང་བསྟུན་མཁས་བྱས་ཡོད་ཀྱང་། ས་གོ་ལའི་གནམ་གཤིས་ཀྱི་ལས་དོན་ཐོག་ནས་བྱས་པའི་ཚོང་དོན་ནང་རྒྱ་མིའི་དངུལ་ལོར་གྱི་འཛའ་ཐང་སྤར་རྒྱུ་དང་ཡང་ཨི་རན་གྱི་རྡུལ་ཕྲན་མཚོན་ཆ་དོན་གཉེར་བྱས་པའི་གནད་དོན་སོགས་མང་པོ་ཅིག་གི་ཐོག་ཨ་རིས་རྒྱ་ནག་གཞུང་ནས་མཐུན་འགྱུར་འཚལ་བའི་ལས་དོན་མང་ཆེ་བའི་ཐོག་རྒྱ་ནག་གཞུང་གིས་རྒྱབ་སྐྱོར་བྱས་མ་སོང་། ད་ད་རེས་རྒྱ་ནག་གཞུང་ཨ་མི་རི་ཀའི་གཞུང་གིས་ཐེ་ཝན་ལ་མཚོན་ཆ་འཚོང་རྒྱུ་བྱས་པ་འདི་གིས་ཅིག་ཨོ་བྷ་མའི་ཆབ་སྲིད་འཛིན་སྐྱོང་ལྷན་ཁང་གིས་རྒྱ་ནག་གཞུང་དང་བསྟུན་མཁས་བྱེད་རྒྱུའི་ཐབས་ཇུས་དེ་ལ་ཡ་ རེ་བ་རྫོགས་པའི་རྣམ་པ་ཅིག་སྟོན་གྱི་ཡོད་ན། ད་འདིའི་སྐོར་ལ་ཡ་དོ་བ་ལ་ཡ་ཅིག་དཔྱད་ཞིབ་མང་པོས་ཅིག་ལྟ་ཚུལ་འདྲ་མིན་སྣ་ཚོགས་མང་པོ་ཞིག་འཁོད་ཤག་ཨ་འདི་ཁྱེད་རང་གསུངས་ནང་བཞིན་བྱས་བྱས་ཡིན་ན་མི་ཚང་མ་ལོག་གི་ཕལ་ཆེར་མོས་མཐུན་བྱེད་ཡ་ཅིག་ལ་ཡ་ག་རེ་འདུག་ཟེར་ན། སྲིད་འཛིན་ཨོ་བྷ་མ་སྲིད་འཛིན་གནང་པའི་རྗེས་ལ་ཡིན་ན་འདིའི་སྔོན་གྱི་ད་ཁོང་གི་གོང་གི་སྲིད་འཛིན་བུ་ཤི་ཡིན་ནའི་འདྲ། འདིའི་སྔོན་ལ་ཡ་ཁི་ལིན་ཏོན་ཡིན་ནའི་འདྲ། ཁོ་གཉིས་གཉིས་ཆར་ཡིན་ན་སྲིད་འཛིན་བསྐོ་བཞག་བྱས་ཚར་ད་ག་ཡིན་ན་རྒྱ་ནག་དང་ད་འབྲེལ་བ་ཡག་པོ་མ་བྱུང་བྱས་བྱས་ཡིན་ན། དང་པོ་དེ་ཁི་ལིན་ཏོན་སྐབས་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་། སྲིད་འཛིན་བུ་ཤི་སྐབས་ཡིན་ན་ད་ཨ་མི་རི་ཀའི་གནམ་གྲུ་ཅིག་གཏོར་རྒོལ་བྱུང་བྱས་ཡིན་ན། གང་ལྟར་གནས་ཚུལ་དེ་གཉིས་རྐྱེན་པས་ཡིན་ན་འགོ་བཙུགས་སྟངས་ཁོ་རང་རྒྱ་ནག་དང་འབྲེལ་བ་ཡག་པོ་མ་བྱུང་ཙང་། ཕལ་ཆེར་ད་རིང་ཡིན་ན་སྲིད་འཛིན་ཨོ་བྷ་མ་གི་ད་སྲིད་འཛིན་ཁོ་རང་གི་ལས་གནས་བཞེས་པ་ད་ག་ལམ་སང་ད་རྒྱ་ནག་དང་འབྲེལ་བ་ཅིག་གི་དང་པོ་འགོ་བཙུགས་དུས་ཡག་པོ་བྱེད་དགོས་བསམ་ཡག་གི་འདོད་པ་ཆེན་པོ་ཞེ་དྲག་ཡོད་ས་རེད། དེའི་ཆེད་དུ་ཡིན་ན་ད་ཨ་མི་རི་ཀའི་རྒྱུན་དུ་ཁོ་རང་ཅིག་གི་གནང་ཡག་གི་ཕྱག་ལས་འདི་ག་ཚོད་རེད། རྒྱ་ནག་ལ་ཡང་བསྟུན་མཁས་བྱེད་ཡག་འདི་མང་པོ་ཞིག་གནང་སོང་ཨ། འདི་དཔེར་ན་ཆ་བཞག་ན་སྐྱབས་མགོན་རིན་པོ་ཆེ་དང་མཇལ་ཁ་ཞུ་ཡག་དེ་ཕལ་ཆེར་ཕྱིར་འགྱངས་ཏོག་ཙམ་བྱས་པ་རེད། དེ་མ་ཡིན་པའི་ཡིན་ན་ད་ཅིག་འགྲོ་བ་མིའི་ཐོབ་ཐང་ཐོག་ལ་སྐྱོན་བརྗོད་ཞེ་པོ་ཅིག་མ་བྱས་པ་བྱས། ད་མང་པོ་ཅིག་ལ་ཡང་རྒྱ་ནག་གི་ནམ་རྒྱུན་མ་དགའ་ཡག་དེ་ཚོ་བཤད་མི་དགོས་གཙོ་འདོན་རེ་གནང་སོང་ལས། དེ་ཡིན་ན་ལས་ད་རྒྱ་ནག་གཞུང་ད་ལྟ་ཁྱེད་རང་དཔེ་མཚོན་བཞག་པ་ནང་བཞིན་བྱས་ག་རེ་སའི་གོ་ལའི་གནམ་གཤིས་འདིའི་སྐོར་ལ་ཡང་ཡིན་ནའི་ཨ་མི་རི་ཀར་གུ་ཤངས་མ་བྱས་བྱས། ད་ཨ་མི་རི་ཀས་རྒྱ་ནག་ལ་བྱེད་རོགས་ཟེར་ཡ་འབྱོར་བ་དེ་ཚོའི་ཐོག་ལ་ཡང་གུ་ཤངས་ཁྱོན་ནས་བྱས་མ་སོང་ཨ། ད་དེ་ཚོ་ག་རེ་བྱས་བྱས་མ་བྱས་པ་ཡིན་ན་དེ་ཚོའི་སྐོར་ལ་ཡང་ལྟ་ཚུལ་མ་འདྲ་མང་པོ་འདུག་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན། རྒྱ་ནག་གཞུང་གི་ངོས་ནས་ཡིན་ན་སྲིད་འཛིན་ཨོ་བྷ་མ་གིས་ད་གུ་ཤངས་བྱས་བྱས་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ཡར་བཏང་ཡག་གི་བསམ་བློ་དེ་འདྲ་ཞིག་བཅངས་བྱས་གུ་ཤངས་བྱས་པ་ཅིག་ལ་ངོས་འཛིན་མ་བྱས་བྱས། དེ་ལས་ལྡོག་སྟེ་ཡིན་ན་ད་དེ་རིང་ཁ་སང་ཨ་མི་རི་ཀའི་དཔལ་འབྱོར་དཀའ་ངལ་འཕྲད་བསྡད་ཡོད་རེད། རྒྱ་ནག་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། བྱས་ཙང་ད་རྒྱ་ནག་གི་སྟོབས་སོ་སོ་རང་གི་སྟོབས་ཤུགས་འབྱོར་ར་འདི་ལ་ཡིན་ན་ཚོད་དཔག་བྱེད་ཡག་ཕལ་ཆེར་མཐོ་དྲགས་བྱས། ད་ང་ཚོ་ཅིག་གི་ལངས་ཕྱོགས་དེ་གསལ་པོ་བྱེད་ཡག་གི་དུས་ཚོད་ཅིག་སླེབས་ཡོད་རེད་བསམ་བྱས་ཡིན་ན། ད་སྲིད་འཛིན་ཨོ་བྷ་མ་གིས་ཕྱིར་བཤོལ་བྱེད་དུས་ཙམ་པ་རྒྱ་ནག་གི་མདུན་ལ་ཡ་ཞེ་པོ་ཅིག་ག་ཚོད་རེད། ད་རྐང་བརྐྱངས་ལག་བརྐྱངས་རེ་ཤུགས་ཆེན་པོ་ཞེ་པོ་བྱས་ཙང་། ཨ་ནི་ད་ཕལ་ཆེར་ཅིག་སྲིད་འཛིན་ཨོ་བྷ་མ་གི་གཡས་གཡོན་རིག་པའི་མི་མང་པོ་ཅིག་གིས་ཡིན་ན་ད་རྒྱ་ནག་ལ་ཡ་ལྟ་ཚུལ་ཅིག་ཤུགས་ཆེན་པོ་བྱུང་ཡོད་ས་རེད། ད་ཡིན་ན་ལས་དེ་ཚོ་གཅིག་པོ་ཡིན་གྱི་མ་རེད་བསམ་གྱི་འདུག་ད་ད་རིང་ཡིན་ན་ཐའེ་ཝན་ལ་ཡ་གོ་ལག་བཙོང་ཡག་དང་། ད་ཕལ་ཆེར་ཅིག་སྐྱབས་མགོན་རིན་པོ་ཆེ་དང་མཇལ་ཁ་དེ་མགྱོགས་པོ་གནང་གི་ཡོད་ཀྱི་རེད། དེ་ཚོ་ཡིན་ན་ཕྱོགས་གཞན་པ་གཅིག་ནས་ཡིན་ན་ཨ་མི་རི་ཀ་རང་གི་ད་ཅིག་དམག་དོན་དང་ཨ་མི་རི་ཀ་རང་ཕྱི་འབྲེལ་སྲིད་ཇུས་དང་། དེ་ལས་གལ་ཆེ་ཅིག་ནི་ཨ་མི་རི་ཀའི་ད་གང་ལྟར་ཅིག་གི་ཆབ་སྲིད་དང་རིག་གཞུང་དང་བསམ་བློའི་རིན་ཐང་འབྱོར་བ། དམངས་གཙོ་དང་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཟེར་འབྱོར་བ་དེ་ཚོ་ཞེ་དྲག་གལ་ཆེན་པོ་སོང་ཙང་། དེ་ཚོའི་མ་ལྷོད་པ་བྱས་བྱས་ཡིན་ན་སྲིད་འཛིན་ཨོ་བྷ་མ་ངོས་ནས་ད་ཨ་མི་རི་ཀའི་ག་ཚོད་རེད་ཅིག་གི་རིན་ཐང་དེ་ཚོ་ཡིན་ན་གསལ་པོ་བཟོ་ཡ་ཆེད་དུ་དེ་ཚོའི་ཆེད་དུ་ཡང་གནང་བ་ཡིན་གྱི་བསམ་གྱི་འདུག་ད་ཐའེ་ཝན་ནང་བཞིན་བོད་དང་ཐའེ་ཝན་གཉིས་ཆ་ད་ལྟའི་རྒྱ་ནག་གཞུང་འདི་གི་རྒྱ་ནག་གི་མངའ་ཁོངས་ཁ་བྲལ་ཐབས་མེད་པ་ཅིག་ཡིན་ཞེས་འདོད་ཕྱོགས་འཛིན་གྱི་ཡོད་རེད། ཡིན་ནའི་ཐའེ་ཝན་གྱི་མཚོ་གླིང་ནང་དང་བོད་སའི་ནང་གི་བསྡད་མཁན་མི་ཚོས་རྒྱ་ནག་གཞུང་གི་མངའ་ཁོངས་སྡོད་འདོད་མེད་པ་སྔ་རྗེས་བར་གསུམ་དུ་གསལ་སྟོན་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་བར་ལ་བོད་ཐུབ་པའི་ཐའེ་ཝན་འདི་ག་འདྲས་ཆགས་ཡོད་རེད། ག་འདྲས་ཆགས་འགྲོ་ཡོད་ན། ད་བྱས་ཙང་འདི་གནས་ཚུལ་དེ་དངོས་གནས་བྱས་ན་མི་མང་པོ་ཅིག་འདི་ཟེར་འདུག་ཨ་མི་རི་ཀ་དང་རྒྱ་ནག་བར་ལ་དངོས་གནས་བྱས་ན་འབྲེལ་བ་གལ་ཆེན་པོ་ཞེ་པོ་ཡོད་རེད། དཔེར་ན་ཆ་བཞག་ན་ཚོང་འབྲེལ་འབྲེལ་བ་དེ་ཡིན་ན་ད་དངོས་གནས་འབྲེལ་བ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་རིང་ཁ་སང་ཡིན་ན་ཚོང་འབྲེལ་དོ་མ་མཉམ་པ་དང་ཡང་གཅིག་གིས་གཅིག་ལ་ཡ་ད་དཔལ་འབྱོར་ཐོག་ལ་ཡ་མ་བརྟེན་རང་བརྟེན་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་དམག་དོན་གྱི་གནད་འགག་གལ་ཆེན་པོ་ཞེ་པོ་འདི་ཆགས་བསྡད་ཡོད་རེད། ད་ཨེ་ཤི་ཡའི་ནང་ལོགས་ལ་ཡ་ཡིན་ན་ཅིག་ཞི་བདེ་བརྟན་ལྷིང་ཡོང་ཡ་དེ་ཨ་མི་རི་ཀའི་ཁེ་ཕན་རེད་ལ་རྒྱ་ནག་གི་ཁེ་ཕན་རེད། ད་རྒྱལ་ཁབ་དེ་གཉིས་ཆར་ལོག་ཡིན་ན་འཛམ་བུ་གླིང་ནང་སྟོབས་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་གནས་ཚུལ་དེ་ཚོའི་སྒང་ལ་ཡིན་ན་ཕན་ཚུན་གཅིག་གཅིག་ཡིན་ན་འཁོན་བསྡད་པའི་བཟོ་འདྲ་བྱས་བྱས་གཅིག་གཅིག་བསྟུན་མཁས་མ་བྱས་རང་བྱས་བཟོ་འདྲ་ཆགས་འདུག་ཨ། ད་ཡིན་ན་ལས་གནས་ཚུལ་གཞན་པ་འདི་སྒང་ལ་ཡ་ད་རྒྱལ་ཁབ་དེ་གཉིས་གཉིས་རྩ་བའི་ཐོག་ནས་ཡིན་ན་གཉིས་ཆར་ལོག་ཡིན་ན་གང་ལྟར་ཆབ་སྲིད་ལམ་ལུགས་ཐོག་ནས་མ་འདྲ་ཅིག་ཡིན་དུས་ཙམ་པ་ཡིན་ན་གང་ལྟར་ད་ཅིག་ཞེ་པོ་འཆམ་པོ་བྱེད་ཡ་ཁག་པོ་ཡོད་དུས་ཙམ་པ། ད་ཁོའི་དཀའ་ངལ་འཕྲད་པའི་སྐབས་ཡིན་ན་དཀའ་ངལ་འཕྲད་སའི་ད་ཅིག་གི་ཚེར་མ་བཟོ་འདྲ་ཅིག་ཚེར་མ་ཁོ་རང་ཆེན་པོ་མེད་ནའི་ཡིན་ན་ཅིག་བཙུགས་དུས་ཙམ་པ་ཚ་པོ་ཞེ་པོ་ཅིག་ཡོད་ར། དེ་ཡིན་ན་གནད་དོན་དེ་ཡིན་ན་རྒྱ་ནག་ངོས་ནས་བྱས་ན་ག་དུས་ཡིན་ནའི་དངངས་སྐྲག་སྐྱེ་ཡ་ཅིག་ཐའེ་ཝན་དང་བོད་སྐོར་བཤད་ད་དེ་འདྲས་ཅིག་བྱེད་སྐོར་ལ་ཨ་མི་རི་ཀའི་ངོས་ནས་བཤད་ནའི་ལས་འདི་ད་ག་རྒྱ་ནག་ལ་བསྙད་དགོས་པ་གཅིག་པོ་མ་ཡིན་པ། ངས་ད་གིན་ཞུས་པ་ནང་བཞིན་ཨ་མི་རི་ཀའི་སོ་སོའི་གི་དམངས་གཙོ་དང་རང་དབང་རིན་ཐང་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་ཙང་། ད་གང་ལྟར་གནས་ཚུལ་དེ་ག་དུས་ཡིན་ནའི་ལས་ཅིག་གི་མངོན་གསལ་དོད་ཤོས་བྱེད་དང་ཡིན་ནའི་གནས་ཚུལ་དེ་གལ་ཆེ་ཤོས་ཡིན་གྱི་མ་རེད་བསམ་གྱི་འདུག་ད་གང་ལྟར་ངའི་ཚོད་དཔག་རེ་བྱས་པ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་དངོས་གནས་ཀྱི་དཔལ་འབྱོར་དང་དེ་ཚོ་འབྲེལ་བ་ཞེ་པོ་ཅིག་ཤུགས་ཆེན་པོ་དང་གཅིག་གཅིག་བརྟེན་དགོས་ཀྱི་ཙམ་པ། ཕན་ཚུན་ཡིན་ན་འབྲེལ་བ་ཞེ་པོ་ཅིག་ཡར་རྒྱས་བྱས་བྱས་ཞེ་པོ་ཅིག་གི་མཐུན་ཕྱོགས་རྒྱལ་ཁབ་ཆགས་ཡ་ལས་རྒྱལ་ཁབ་དེ་གཉིས་ཁག་པོ་རེད། ག་རེ་ཟེར་ན་ཆབ་སྲིད་ལམ་ལུགས་ཁོ་རའི་ཐོག་ནས་ཞེ་པོ་ཅིག་གི་ཁྱད་པར་ཡོད་རེད་པ། ད་ཡང་ཅིག་དེ་གཉིས་གཉིས་མ་འཆམ་ཅིག་བྱས་རྦད་དེ་དགྲ་འཁོན་འཛིན་བྱས་ཡ་གི་ཕལ་ཆེར་བྱེད་མདོག་ཁ་པོ་མ་རེད་བསམ་འདུག་ག་རེ་ཟེར་ན་རྩ་བའི་ཐོག་ནས་ཁོ་གཉིས་ཆར་ཁེ་ཕན་ཞེ་པོ་ཅིག་ཡོད་ཙང་། བྱས་ཙང་ཀ་ཕལ་ཆེར་འདི་གཉིས་གཉིས་འབྲེལ་བ་དེ་ཡིན་ན་ག་དུས་ཡིན་ནའི་ཅིག་ཡར་ཕར་ཕར་མར་ཟག་ཟག་འདི་བྱེད་མདོག་ཁ་པོ་རེད། དེ་ཚོ་ཡར་ཕར་ཕར་དང་ཟག་པའི་ནང་ལོགས་ཡིན་ན་ག་དུས་ཡིན་ནའི་ལས་ཐའེ་ཝན་དང་བོད་ཀྱི་གནས་ཚུལ་དེ་ མངོན་གསལ་དོད་པོ་ཆགས་མདོག་ཁ་པོ་གསུངས་འདུག། ཐེ་ཝན་གྱི་སྲུང་སྐྱོབ་ཕྱིར་ཨ་རིས་གོ་མཚོན་འཚོང་རྒྱུ་བྱས་པའི་ནང་F-16ཞེས་པ་ཆེས་དེང་དུས་ཅན་གྱི་མཁའ་དམག་གནམ་གྲུ་ཡང་བ་དང་མགྱོགས་པ་ཞིག་འཚོང་རྒྱུར་ཐེ་ཝན་གྱིས་རེ་སྐུལ་བྱས་པ་ལྟར་ཨ་རིས་བཙོང་གནང་མེད་པ་རེད་འདུག། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ལས་གཙོ་སྐྱོང་གནང་གི་རེད།